འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་50་ལྷག་ཙམ་དང་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚང་མ་མཉམ་དུ་ལངས། ཨ་ནི་ཀྱི་དམག་འཁྲུག་དེ་མཇུག་སྒྲིལ་དགོས་ཀྱི་ལ་ར་ཤི་ཡ་ལ་ཡོངས་གྲགས་ཀྱི་ཁོ་རང་ཚོ་གི་སྐུལ་མ་བཏང་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་25་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་50་ལྷག་ཙམ་དང་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཐུན་མོང་མཉམ་འབྲེལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་ཨ་ནི་ཀྱི་ར་ཤི་ཡ་གི་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུ་ལ་ཁོ་རང་ཚོ་གི་སྐུལ་མ་གི་ཡོངས་གྲགས་ཀྱི་ད་བསྒྲགས་གཏམ་སྤེལ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། ད་ཅི་ད་རེས་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་ཨ་ནི་བསྒྲགས་གཏམ་སྤེལ་རྒྱུ་དེ་འདྲ་ཡིན་ན་ཁ་སང་ཕྱི་ཟླ་8པའི་གི་ཚེས་པ་24་ཡུ་ཁུ་རེན་རང་བཙན་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་རྒྱུ་ལོ་35་འཁོར་བ་དེ་དང་བསྟུན་ནས་ཁོ་རང་ཚོ་གི་ཡོངས་གྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ལྟར་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡོད་པའི་གི་ཚོགས་མི་རྒྱལ་ཁབ་50་ལྷག་ཙམ་དང་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཐུན་མོང་གི་མཉམ་འབྲེལ་གྱི་ཐོག་ནས་བཏོན་པའི་གི་དམིགས་བསལ་གྱི་ད་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་བསྒྲགས་གཏམ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ནང་ལོགས་ག་རེ་ག་རེ་ཡོད་པ་བཤད་གི་འདུག་ཟེར་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ནི་ར་ཤི་ཡ་གིས་ཡུ་ཁུ་རེན་ནང་ལོགས་ལ་ཕྱི་ལོ་2022་ཕྱི་ཟླ་2པའི་གི་ཚེས་པ་24་ལ་བཙན་འཛུལ་ཡོངས་སུ་བཙན་འཛུལ་བྱེད་རྒྱུ་གི་འགོ་བཙུགས་པ་འདི་ལ་ཁོ་རང་ཚོ་གིས་འདི་ལ་སྐྱོན་བརྗོད་ཆེན་པོ་དང་ཨ་ནི་འདི་བཙན་འཛུལ་གྱི་ངོ་བོ་གཅིག་ཡིན་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྐྱོན་བརྗོད་བྱས་པའི་གི་གནས་ཚུལ་གཅིག་ཐོན་བསྡད་པ་རེད་འདུག་དེ་དང་མཉམ་དུ་གཞན་པ་གཅིག་ག་རེ་རེད་འདུག་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ད་ད་ལྟ་ཁོ་གཉིས་བར་དམག་འཁྲུག་ཛ་དྲག་ཆེན་པོ་འགྲོ་བཞིན་པ་འདི་གི་ཁྲོད་ནས་དམག་མི་ཙམ་མ་ཟད་ཀྱང་མི་མང་དེ་ཚོ་ཧ་ཅང་གི་དམག་འཁྲུག་ཁྲོད་ནས་སྡུག་བསྔལ་ཆེན་པོ་མྱོང་བཞིན་པ་དེ་འདྲ་ཅིག་རེད་ནི་རེད། ད་ཁོ་གཉིས་ཀ་གི་ལོབས་པ་ཡིན་ན་ཕྱོགས་གཉིས་ཀ་ནས་ཨ་ནི་ཀྱི་མི་སེར་ཡོད་ས་གི་ད་ས་ཁུལ་དེ་འདྲ་ལ་དྲག་རྒོལ་བྱས་ནས་མི་སེར་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་རེས་ཁོ་རང་ཚོ་གི་ཡོངས་གྲགས་བསྒྲགས་གཏམ་འདི་ནང་ལོགས་ཕྱོགས་གཉིས་ཀ་གི་མི་སེར་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ངེས་པར་དུ་མཚམས་བཞག་དགོས་རྒྱུ། ལྷག་པར་དུ་ར་ཤི་ཡ་བཙན་འཛུལ་བྱེད་མཁན་ཅིག་ཡིན་པའི་ཆ་ནས། ཨ་ནི་ར་ཤི་ཡ་གིས་ད་དྲག་རྒོལ་བྱེད་རྒྱུ་མང་པོ་ཅིག་ཡུ་ཁུ་རེན་གྱི་དམག་མི་དང་འབྲེལ་བའི་གི་གཏན་ནས་མ་ཡིན་པ་མི་སེར་དང་ཐད་ཀར་འབྲེལ་བའི་གི་ད་ས་ཁུལ་དེ་འདྲའི་དཔེ་དང་ཚོང་ཁང་ཆེན་པོ་དེ་འདྲ་ལ་རྒྱབ་ཚུལ་གྱི་གནས་ཚུལ་མང་པོ་ཅིག་ཡོད་དུས་དེ་ཚོ་ཐད་ཀར་དམིགས་ནས་རྒྱན་འཇོག་དེ་ཚོ་ཨ་ནི་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་གནད་དོན་དེ་འདྲ་ཅིག་ཆགས་འོང་དུས་འདི་ཚོ་ངེས་པར་དུ་མཚམས་འཇོག་བྱེད་དགོས་ཀྱི་ཟེར་ནས། འདི་འདྲ་གི་བཀོད་ཡོད་པ་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་བར་ལ་ད་དམག་མི་བཙོན་པ་མང་པོ་ཅིག་ཕན་ཚུན་བཙན་བཟུང་བྱས་པའི་དེ་འདྲ་གི་གནས་ཚུལ་མི་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་དམག་མི་མང་པོ་ཕར་ཚུར་གློད་རེས་བྱས་ལེ་རེད། ད་རུང་མང་པོ་ཅིག་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གང་མགྱོགས་མགྱོགས་ཀྱི་གློད་རེས་བྱེད་དགོས་རྒྱུ། དེ་བཞིན་གྱི་ནི་ར་ཤི་ཡ་གི་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་མང་པོ་བཙན་བཟུང་བྱས་དུས་འདི་ནང་ལོགས་ལ་ཡོད་པའི་གི་ཡུ་ཁུ་རེན་གྱི་མི་སེར་མང་པོ་འཛིན་བཟུང་བྱེད་རྒྱུ་དང་བཀག་ཉར་བྱེད་རྒྱུ། དེ་བཞིན་གྱི་ས་ཆ་གཞན་པ་ལ་གཏོང་རྒྱུ། ད་དེ་འདྲ་གི་གནས་ཚུལ་ཡོད་པ། ལྷག་པར་དུ་གནས་ཚུལ་ད་ཆེ་ཤོས་གཅིག་དེ་ག་རེ་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པའི་ཁྲིམས་ཁང་ནས་ཝ་ལ་དི་མིར་ཕུ་ཊིན་ཟེར་གྱི་དེ་འཛམ་བུ་གླིང་གི་རྒྱལ་ཁབ་ག་སོང་ན་འདི་ཁོ་འཛིན་བཟུང་བྱེད་ཆོག་ཆོག་གི་ཆོག་མཆན་སྤྲད་རྒྱུ་ནག་ཉེས་བཀལ་ཡ་དེ་གཙོ་བོ་དེ་ཡུ་ཁུ་རེན་གྱི་ཕྲུ་གུ་ཆུང་ཆུང་མང་པོ་ཅིག་ཨ་ནི་ར་ཤི་ཡ་གི་ས་ཐོག་ནས་བཙན་ཁྲིད་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། འོ་དེ་གི་ཉེས་མིང་འོག་ནས་ཕུ་ཊིན་ལ་དེ་འདྲ་གི་ཉེས་ཆད་རྒྱག་པའི་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་ཙམ་པ་ཨ་ནི་ད་ཅི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་མི་མང་མང་པོ་དམིགས་བསལ་གྱི་ས་ཆ་གཞན་པ་ལ་བཙན་ཁྲིད་བྱེད་རྒྱུ་དང་དེ་ཚོ་ནང་ལོགས་ལ་ད་ཕྲུ་གུ་དེ་ཚོ་ཚང་མ་ཚུད་དུ་ཡོད་པ། དེ་ཡིན་ཙམ་པ་དེ་ཚོ་ངེས་པར་དུ་ཨ་ནི་ཆི་ཟེར་གི་རེད་གློད་གྲོལ་གཏོང་རྒྱུ་དང་། ད་དེ་འདྲ་གི་གནས་ཚུལ་བཀོད་བཞག་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཡིན་ན་ད་ཁོ་གཉིས་བར་ལ་ཨ་ནི་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་ཆོག་མཆན་གང་ཡང་མེད་པའི་ཆོག་མཆན་མ་རེད་གོ་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་མེ་འཕེན་མཚམས་འཇོག་དེ་ངེས་པར་དུ་བྱེད་དགོས་ཟེར་ཞུ་ར་བ་དེ་འདྲ་ཞིག་ད་མེ་འཕེན་མཚམས་འཇོག་བྱེད་རོགས་མི་བྱེད་ཡ་དེ་ད་གཙོ་བོ་དེ་ར་ཤི་ཡ་ཆགས་བསྡད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་བསྡད་པ། ཨ་མི་རི་ཀ་གི་ཐོབ་རྒྱ་ཇུས་གཏོང་བྱེད་ག་བྱེད་དེ་གང་ཡང་ཅིག་བྱུང་ཡོད་མ་རེད། དེ་ནས་ཡུ་ཁུ་རེན་གྱི་ཡིན་ན་ཐེངས་མང་པོ་ཨ་ནི་ཅིག་ར་ཤི་ཡ་ལ་མེ་འཕེན་མཚམས་འཇོག་དང་འབྲེལ་བའི་གི་ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པ་ཡིན་ན་ཀྱང་ར་ཤི་ཡ་གི་ཁས་ལེན་བྱེད་རོགས་མ་བྱས་པ། ད་ར་ཤི་ཡ་གི་ཆ་རྐྱེན་བཏོན་བསྡད་རྒྱུ་དེ་ཁོ་རང་ཚོ་གི་སྔོན་མ་ཆ་རྐྱེན་བཏོན་བསྡད་རྒྱུ་དེ་མ་འགྲིག་པ་ཡིན་ན་དེ་ཚོ་ཁས་ལེན་སྔོན་ལ་བྱེད་དགོས། དེ་ཚོ་བྱས་པ་ཡིན་ན་དེ་ནི་གཞི་ནས་ད་མེ་འཕེན་མཚམས་འཇོག་དེ་ཚོ་དང་འབྲེལ་བའི་གི་གྲོས་མོལ་དངོས་སུ་བྱེད་རྒྱུ་དེ་ད་ཡོང་རྒྱུ་རེད་ཟེར་ཡ་གི་དེ་འདྲ་ཁྱེར་ཡོང་དུས་དེ་ཁོ་རང་ཚོ་གི་ཆ་རྐྱེན་དེ་སྔོན་ལ་བཏོན་ཡོང་དུས་དེ་ནི་རྩ་བ་ཉིད་ནས་མེ་འཕེན་མཚམས་འཇོག་དེ་ཡོང་ཐབས་མེད་པའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་རེས་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ནང་ལོགས་ལ་ར་ཤི་ཡ་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོ་གཉིས་བར་མེ་འཕེན་མཚམས་འཇོག་ངེས་པར་དུ་བྱེད་དགོས་རྒྱུ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་མེ་འཕེན་མཚམས་འཇོག་བྱས་པའི་གི་རིང་ལ་དེ་ནས་ཁོ་གཉིས་བར་ད་ཆེས་ཕུགས་རྒྱང་རིང་བ་དང་བརྟན་ལྷིང་ཆེ་བའི་གི་གྲོས་མོལ་ངེས་པར་དུ་བྱེད་རྒྱུ། དེ་གྲོས་མོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་ལྟ་ཡི་གོང་དུ་ཞུས་པ་ནང་བཞིན་གི་གཙོ་བོ་ར་ཤི་ཡ་ཁས་ལེན་བྱེད་རེ་མ་ཡོད་པའི་དེ་འདྲ་གི་གནས་ཚུལ་ཡིན་དུས་ར་ཤི་ཡ་དེ་ངེས་པར་དུ་ཨ་ནི་གྲོས་མོལ་བྱེད་རྒྱུ་གི་ལམ་ཁ་ནང་ལོགས་ལ་ཡོང་དགོས་རྒྱུ། དེ་ཡོང་ནས་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་དེ་གཏན་འཇགས་ཀྱི་ཐོག་ནས་ཨ་ནི་མཇུག་སྒྲིལ་ཡ་ལ་ངེས་པར་དུ་ཤུགས་རྒྱག་དགོས་རྒྱུ་ཟེར་ཡ་གི་དེ་འདྲ་ཁྱེར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་སྐབས་མཚམས་འདི་འདྲ་ནས་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་ད་བསྒྲགས་གཏམ་འདི་འདྲ་སྤེལ་རྒྱུ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་གཙོ་བོ་གཅིག་དེ་ཡིན་ན་ད་ད་ལྟ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དེ་ལོ་ལྔ་པ་དེ་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁོ་གཉིས་བར་གྱི་དམག་འཁྲུག་དེ་བཟང་བའི་ཕྱོགས་ལ་འགྱུར་བ་འགྲོ་རྒྱུ་ལས་ལྡོག་སྟེ་ངན་ནས་ངན་དུ་ལྷག་པར་དུ་ཕྱི་ལོ་2026་ལོ་ལ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ད་དེ་རིང་ཁ་སང་ཡིན་ན་དེ་འདྲ་ཆགས་བསྡད་པའི་གི་རྒྱུ་མཚན་གྱིས་ཆགས་བསྡད་པ། དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་ཁོ་རང་ཚོ་ཐུན་མོང་གི་བསྒྲགས་གཏམ་སྤེལ་གྱི་ནང་ལོགས་ནས་ཨ་ནི་ར་ཤི་ཡ་ཡུ་ཀེ་རེན་ནང་ལོགས་ལ་ད་བཙན་འཛུལ་བྱེད་རྒྱུ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་འདི་ལ་རྩིས་མེད་རྡོག་རོལ་གཏོང་རྒྱུ་འདི་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལས་འཛམ་གླིང་རྒྱལ་སྤྱི་གི་གཞི་གྲངས་ཀྱི་རྩ་འཛིན་ཅིག་ཡོད་རེད་བ། Fundamental Principles of International Law ལབ་ཡ་འདི་གི་ཨ་ནི་རྩ་འཛིན་དེ་ཚོ་ད་དཔེ་འདྲ་ཆ་བཞག་ན་རང་དབང་དང་ཐོབ་ཐང་བདག་དབང་ཟེར་རྒྱུ་དེ་འདྲ་མང་པོ་ཡོད་དེ་རྒྱལ་ཁབ་སོ་སོར་འདི་ཚོ་ཚང་མ་ཡོངས་སུ་རྩིས་མེད་རྡོག་རོལ་གཏོང་བཞག་པ་བཤད་བསྡད་པ་འདུག་དེ་དང་མཉམ་དུ་ལ་ཨ་ནི་ར་ཤི་ཡ་གི་ད་ལྟ་བྱེད་ལུགས་བྱེད་སྟངས་བཙན་འཛུལ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་ཡུ་ཀེ་རེན་གི་ཐོག་ལ་དམག་འཁྲུག་རྒྱག་རྒྱུ་འདི་གི་ཐོག་ནས་བཤད་པ་ཡིན་ན་དེ་ཡུ་ཀེ་རེན་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཞི་བདེ་དང་བརྟན་ལྷིང་ཡང་ན་བདེ་འཇགས་དེ་ཚོ་ལ་ཉེན་ཁ་ཆེན་པོ་བཟོ་བཞིན་པའི་གི་གནད་དོན་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གིས་ངེས་པར་དུ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་གི་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཆི་ཟེར་དགོས་རེད་ཡོངས་གྲགས་ཀྱི་ད་བསྒྲགས་གཏམ་དེ་སྤེལ་བཞག་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ན་ད་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་དེ་ལ་ཡ་ལན་སྤྲད་ཡོད་པའི་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་མང་པོ་ཅིག་གི་རེ་བ་ཡིན་ན་ད་རེས་ཐུན་མོང་གི་ཨ་ནི་རྒྱལ་ཁབ་དེ་འདྲ་མང་པོ་ཅིག་གིས་སྟོན་རྒྱུ་འདི་དང་འབྲེལ། ད་ཅི་བྱས་ན་འདི་གི་ཅིག་ཤུགས་རྐྱེན་འདྲ་སྤྲད་ཐུབ་སྲིད་པ་དང་དེ་ཐུབ་ན་དེ་ནི་ཁོ་གཉིས་བར་གྱི་དམག་འཁྲུག་འདི་མཇུག་སྒྲིལ་རྒྱུ་ལ་ཡང་ཕན་ཐོགས་ཆེན་པོ་ཡོང་རྒྱུ་རེ་བ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་མང་པོ་ཅིག་གིས་ཡིན་ན་དེ་འདྲའི་ཞུས་པ་དེ་ད་ཁ་སང་དང་དེ་འདྲ་ཅིག་ཙམ་ཅིག་རེད་མ་གཏོགས། ཨ་ནི་འདི་ནང་ལོགས་ལ་ད་རེས་བཤད་རྒྱུ་ནང་ལོགས་གཙོ་བོ་ཨ་ནི་ར་ཤི་ཡ་གི་ཁྲིམས་འགལ་བྱེད་ཚུལ་དང་། དེ་རྒྱལ་སྤྱི་གི་ཁྲིམས་འགལ་ཚུལ་དང་དེ་ནས་ཡུ་ཀེ་རེན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་ཙམ་རེད་མ་གཏོགས་པའི་གི་ཆབ་སྲིད་ཨ་ནི་ར་ཤི་ཡ་དེ་ད་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་འདོད་པ་མེད་པ་ཞི་གྲོས་བྱེད་ཡག་གི་ད་འདོད་པ་མེད་པ། དེ་ནས་དྲག་རྒོལ་བྱེད་རྒྱུ་མཚམས་མ་བཞག་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ངོས་ནས་ར་ཤི་ཡ་གི་ཐོག་ལ་ཅིག་ཁ་གཏད་བཅག་རྒྱུ་དཔེ་འདྲ་ཆ་བཞག་ན་ད་དཔལ་འབྱོར་གི་ཐོག་ནས་ཉེས་ཆད་རྒྱག་རྒྱུ་ཟེར་ཡ་དེ་འདྲ་གི་གང་ཡང་ཅིག་གདམ་ཁ་འདྲ་མ་སོང་ན་མེད་དེ་དུས་ཨ་ནི་འདི་གི་དེ་ཙམ་ཅིག་ཤུགས་རྐྱེན་སྤྲད་ཐུབ་གི་མ་རེད་ཟེར་ནས་མེད་པ་དེ་སྔོན་མ་ཡིན་ན་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ད་ར་ཤི་ཡ་ལ་ཤུགས་རྐྱེན་ཆེ་ཤོས་སྤྲད་ཐུབ་མཁན་རེད་ཟེར་ནས་ཨ་མི་རི་ཀ་གི་ཐོབ་རྒྱ་ཇུས་གཏོང་བྱས་པ། ལྷག་པར་དུ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཡིན་ན་ཨ་ནི་རེ་བ་ཆེན་པོ་ཞེ་པོ་ཅིག་ཐོག་ནས་པུ་ཏིན་ཐུག་པ་ཡིན་ན་ད་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལས་ཏན་ཏན་གྱི་དོན་མེད་ཅིག་ཡོང་གི་རེད་བསམ་ནས་དེ་འདྲའི་ཅིག་ཨ་ལ་སི་ཀ་ནང་ཐུག་པ་ཡོད་པ་ཀྱང་མི་དངོས་པོ་དེ་གི་མཇུག་འབྲས་དེ་གང་ཡང་ཡོང་མ་ཐུབ་པ་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ནས་ཅིག་དེ་ཡི་གེ་ཡོང་རྒྱུ་དེ་ཁག་པོ་རེད་བསྡད་པ་ཟེར་ནས་ད་གང་ལྟར་དེ་འདྲ་བཤད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་རོགས། དེ་འདྲ་ཡིན་ཐུགས་རྗེ་ཆེ།